དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17པ་ཆེན་པོ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དེ་རིང་དགུང་གྲངས་40ཧྲིལ་པོ་འཁོར་བའི་སྐུའི་འཁྲུངས་སྐར་དེ། འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ཁུལ་ལ་ཆ་བཞག་པ་ཡིན་པ་ཡིན་ན། བཀའ་བརྒྱུད་ནཱ་ལེནྡྲ་ལུང་རྟོགས་བསྟན་རྒྱས་གླིང་དགོན་པས་གོ་སྒྲིག་གནང་བའི་འོག་དེ་རིང་འདི་གར་རྒྱ་གར་གྱི་གནད་ཡོད་སྐུ་མགྲོན་རྣམས་དང་བོད་མི་སེར་སྐྱ་མང་ཚོགས་བཅས་ཐུན་མོང་ནས་གང་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པ་དང་ཆབས་ཅིག་ད་ག་ནང་བཞིན་འཛམ་གླིང་ཁོར་ཡུག་གི་དུས་ཆེན་དང་བསྟུན་ནས་ཤིང་སྣ་འདེབས་འཛུགས་སོགས་ལས་འགུལ་རྒྱ་ཆེ་ཞིག་སྤེལ་གནང་ཡོད་པ་རེད། མཛད་སྒོའི་ཐོག་བཀའ་བརྒྱུད་ནཱ་ལེནྡྲ་དགོན་པའི་དགོན་བདག་སྤྲུལ་སྐུ་ཨོ་རྒྱན་བསམ་གཏན་གླིང་པ་རིན་པོ་ཆེ་ནས་མཛད་སྒོ་དང་འབྲེལ་བའི་གསུང་བཤད་གནང་དོན་ནང་། འདི་ལོ་དཔལ་རྒྱལ་བ་ཀརྨ་པ་མཆོག་གི་ཡབ་སྐུ་ཚེ་མ་ཟིན་པར་བརྟེན་ནས་འདི་ལོའི་འཁྲུངས་སྐར་དེ་ཆོས་ཕྱོགས་ཁོ་ནའི་ལམ་ནས་སྟབས་བདེ་ཞིག་ལས་གོ་སྒྲིག་ཞུས་མེད་པ་གསུངས་གནང་སོང་། ད་དུང་གོང་ས་མཆོག་གི་སྐུ་ཕྱྭའི་ཞབས་རིམ་ཆེད་བསམ་པ་ལྷུན་གྲུབ་འབུམ་གཏེར་བསྒྲུབ་རྒྱུ་དང་། རྒྱལ་བ་ཀརྨ་པའི་དགོངས་གཞི་ལྟར་ཁོར་ཡུག་སྲུང་སྐྱོབ་ཆེད་ལྗོན་ཤིང་6000ཐམ་པ་འདེབས་འཛུགས་གནང་རྒྱུ་ཡིན་པ་གསུངས་གནང་སོང་། ཞབས་པད་བརྟན་པའི་ཆེད་དུ་དེ་རིང་འདི་ལ་ཡ་དེ་ནི་བསམ་པ་ལྷུན་གྲུབ་ཀྱི་འབུམ་གཅིག་གི་དེ་ནི་གྲངས་ཀ་དེ་རིང་འདི་ནི་འགོ་བཙུགས་རྟེན་འབྲེལ་བྱས། སངས་རྒྱས་སྨན་བླ་གི་དེ་ནི་སྔགས་གཟུངས་སྔགས་འགོ་བཙུགས། དེ་ནི་བོད་དང་རྒྱ་གར། འབྲུག། བལ་ཡུལ། དགོན་སྡེ་ཁག་ང་ཚོ་འབྲེལ་བ་ཡོད་ཁག་ཚང་མ་ལ་ཡ་དེ་ནི་ང་ཚོ་དེ་ནི་ཡ་འབྲེལ་བ་བྱས་བྱས་གཟུངས་འབུམ་ཐམ་པ་དེ་འདྲ་འབུམ་2ཐམ་པ་སྒྲུབ་བསྡད་ཀྱི་ཡོད། དེ་རིང་དམིགས་བསལ་གྱི་དེ་རིང་ང་ཚོ་ཚང་མ་དེ་འཛོམས་ནས་དེ་འདྲའི་གི་འགོ་ཚུགས་ཡག་གི་དུས་ཚོད་རག་པ་དེ་ལ་ང་ཚོ་ཚང་མ་གི་བསོད་ནམས་བསམ་གྱིས་མི་ཁྱབ་པ་དེ་ནི་ཆེན་པོ་ཅིག་རེད་དྲན་གྱི་ཡོད། ཡང་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ལུགས་བསམ་ས་གནས་གཞིས་འགོ་རྡོ་རྗེ་རིག་འཛིན་ལགས་ནས་གལ་ཆེའི་གསུང་བཤད་གནང་དོན་ནང་། ད་རིང་གི་ཨ་ནི་ཅིག་ག་རེ་ཟ་ད་སྐུའི་འཁྲུངས་སྐར་གྱི་སྲུང་བརྩི་འདི་རེད། བྱེད་དུས་སྐབས་སུ་ལ་ད་དཔལ་རྒྱལ་བ་ཀརྨ་པ་ཆེན་པོ་མཆོག་ད་ད་ལྟ་བར་དུ་བོད་ནས་མར་ཨ་ནི་དགུང་ལོ་16སུ་ནས་མར་ཕེབས་པ་རེད། དེ་ནས་ད་ད་རིང་གི་ཉིན་མོ་འདི་ལ་ཕྱོགས་གཅིག་ནས་བལྟས་པ་ཡིན་ན་དགུང་ལོ་40ཐམ་པ་ད་ཕེབས་ཚར་རེད། ད་ང་རང་ཚོ་འདུག་སེ་བལྟས་པ་ཡིན་ན་བསམ་བློ་ཡག་པོ་ཞིག་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་དགུང་ལོ་90ལ་ཕེབས་འགྲོ་གི་ཡོད་རེད། རེད་བ། ད་ཀརྨ་པ་རིན་པོ་ཆེ་དགུང་ལོ་40ཐམ་པ་ལ་ད་ཕེབས་ཀྱི་ཡོད་རེད། དེ་ལ་ཕེབས་ནས། ད་བོད་ནས་ད་གང་ཅི་སྐུ་ལས་ཡོད་པ་སོང་ཙང་མར་རྒྱ་གར་ལ་བྲོས་བྱོལ་ཕེབས་རེད། ནི་རྒྱ་གར་ལ་ད་ལོ་ག་ལ་གང་འཚམ་ཅིག་བཞུགས་པ་རེད་དེ། ད་ལྟའི་ཆ་ལ་ཕྱི་རྒྱལ་ལ་བཞུགས་བསྡད་ཡོད་རེད། རང་བཙན་ཡོད་ས་གི་ལུང་པ་ཅིག་ལ་བཞུགས་བསྡད་ཡོད་རེད། བྱེད་དུས་ཕྱོགས་གཅིག་ནས་བལྟས་པ་ན་ང་ཚོ་ཐུགས་ལྷོད་ལྷོད་འདྲ་པོ་ཞིག་ཡོད་རེད་དེ། ཕྱོགས་གཉིས་ནས་བལྟས་པ་ཡིན་ན་ད་བླ་མ་རྩ་ཆེན་དང་དེ་ཚོ་དགུང་ལོ་ཡར་རྒས་འགྲོ་དུས་སྐབས་སུ་ལ་ང་ཚོ་མི་སྐྱ་དེ་ཚོ་བསམ་བློ་བཏང་དགོས་རེད་བསམ་གྱི་འདུག་ལྷག་པར་དུ་ང་རང་ཚོ་བོད་པ་དེ་ཚོ་བསམ་བློ་བཏང་དགོས་རེད་བསམ་གྱི་འདུག་ག་རེ་རེད་ལབ་པ་ཡིན་ན། ང་རང་ཚོ་གི་ད་ལྟ་རྩ་དོན་དེ་སྒྲུབ་རྒྱུ་བསྡད་ཡོད་རེད། འདུག་སེ་བྱས་ནས་ང་ཚོ་ད་ལྟ་དེ་ཁོར་ཡུག་ཡག་པོ་བྱས། དེ་བ་ཡུལ་མི་ཡག་པོ་བྱས། ཅིག་ཕར་ཚུར་འབྲེལ་བ་ཡག་པོ་ཡོད་དུས་སྐབས་སུ་ལ་ཧ་ལམ་ང་ཚོ་གི་རྣ་བ་བདག་ཕྱིན་ནས་རང་བཙན་ཡོད་པ་དང་གཅིག་མཚུངས་འདྲ་བོ་ཅིག་བྱས་པ་ཡིན་ན། ཨ་ནི་ང་ཚོ་ཏག་ཏག་བསྡད་ཀྱི་མ་རེད། འདི་ང་རང་ཚོ་གི་རྩ་དོན་འདི་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། འདི་མ་འགྲུབ་བར་དུ་ལ་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་ཡོང་དགོས་འདི་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་ཡིན་དུས། ད་ག་ནང་བཞིན་ཁོར་ཡུག་ཉམས་ཞིབ་ཆེད་མཁས་པ་སྐུ་ཞབས་ར་བིར་ཀུ་མཱ་ར་ལགས་ནས་ཁོར་ཡུག་དང་འབྲེལ་བའི་གསུང་བཤད་གནང་བ་དང་། སྦེལ་ཀོབ་འབྲུག་པ་བཀའ་བརྒྱུད་ཀྱི་མཁན་རིན་པོ་ཆེ་ངེས་དོན་རྒྱ་མཚོ་ལགས་ནས་ཀྱང་འཁྲུངས་སྐར་དང་འབྲེལ་བའི་གསུང་བཤད་གནང་ཡོད་པ་རེད། དེ་རིང་གི་འཁྲུངས་སྐར་མཛད་སྒོའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་སྨན་བཅོས་དང་སྐུ་གཟུགས་མྱུར་དུ་དྭངས་སྐྱེད་ཡོང་བའི་སླད་ཞབས་རིམ་ཁག་ཅིག་ཀྱང་གསོག་སྒྲུབ་གནང་སོང་། རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།